ཡང་ཁ་ཤས་ཀྱི་བསམ་ཚུལ་ནང་ལོགས་ལ་ཡ་ཅིག་ད་དོལ་རྒྱལ་ད་སོ་སོ་བསྟེན་མཁན་ཡོད་དུས་ད་ད་ལྟ་མཚམས་འཇོག་བྱས་པ་རེད་ན་དོལ་རྒྱལ་གྱི་གནོད་པ་ཡོང་གི་རེད་ཟེར་གི་ད་འདི་གི་ཅིག་གི་ག་ལབ་དགོས་རེད། ད་དོགས་པ་དང་དེ་འདྲའི་ཞེད་སྣང་བྱེད་མཁན་དེ་འདྲས་ཅིག་ཡོད་ཚོད་འདུག་ད་དེ་འདྲ་ཡོད་དུས་ཅིག་དེ་སྔ་དོལ་རྒྱལ་བསྟེན་མཁན་ཡིན་པ་བྱས། ད་ཕྱིས་སུ་དོལ་རྒྱལ་བསྟེན་ན་ཅི་ད་མ་དོལ་རྒྱལ་བསྟེན་དེ་མཚམས་འཇོག་བྱས་པ་རེད་ན་དོལ་རྒྱལ་གྱི་གནོད་པ་ཡོང་གི་རེད་ཡོང་གི་མ་རེད། འདི་རིན་པོ་ཆེ་ག་འདྲ་དགོངས་ཀྱི་ཡོད་ན་འདི་སྐོར་ལ། ད་དེ་སེམས་ཁྲལ་ཅིག་དགོས་ཀྱི་མ་རེད་བསམ་གྱི་འདུག་རྒྱུ་མཚན་ག་རེ་ཟེར་ལབ་པ་ཡིན་ན་སྤྱིར་བཏང་ནས་གོང་ས་མཆོག་གི་བཀའ་སློབ་གསལ་པོ་ཕེབས་ཚར་རེད་བ། གོང་ས་མཆོག་གི་བཀའ་སློབ་གསལ་པོ་ཕེབས་པ་ཙམ་དུ་མ་ཟད་པའི་ད་གིན་གོང་དུ་ཞུས་པ་ནང་བཞིན། ནང་པ་སྤྱི་ཡི་འགྲོ་སྟངས་ལ་སྐྱབས་གནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་མཁན་གྱི་ནང་པའི་འཇུག་སྒོ་རེད། ནང་པའི་གཞི་རྟེན་རེད། ནང་པའི་མ་རྩ་དེ་རེད། ད་སྐྱབས་གནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་མཁན་སྤྱི་ཡི་ལ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཡི་བསླབ་བྱ་རེད་བ། བསླབ་བྱ་ཟེར་ག་ས་ཕན་ཡོན་གྱི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན་མི་དང་མི་མིན་གྱི་གནོད་པས་མི་ཚུགས་པ་ཟེར་གྱི། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ཡག་པོ་བྱས་ཡོད་པ་ཡིན་ན་མི་དང་མི་མིན་གྱི་གནོད་པས་དེ་ཞེད་སྣང་དགོས་ཀྱི་ཡོད་མ་རེད། ད་སོ་སོའི་སྐྱབས་འགྲོ་དེ་ཡིད་ཆེས་འཁེལ་མཁན་ཅིག་དང་དཔེ་གདེང་འཁེལ་མཁན་ཅིག་དང་སོ་སོའི་སྐྱབས་འགྲོ་དེ་ཡག་པོ་ཅིག་མེད་ན་ནི། ཡིན་ལ་མིན་ལ་སུ་འདྲ་ཅིག་ཡིན་ནི་ཐེ་ཚོམ་སུ་འདྲ་ཅིག་ཡིན་པ་ཡིན་ན་ད་དེ་ཕན་ཡོན་དེ་ཡག་པོ་ཅིག་ཡོང་གི་མ་རེད། ཕན་ཡོན་དེ་ཡིན་ལ་མིན་ལ་ཅིག་མ་གཏོགས་ཡོང་གི་མ་རེད། ད་སྐྱབས་གནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་སྐྱབས་འགྲོ་དེ་ཤུགས་ཆེན་པོ་ཅིག་ཡོད་པ་ཡིན་ན་དེའི་ཕན་ཡོན་དེ་མི་དང་མི་མིན་གྱི་གནོད་པས་མི་ཚུགས་པ་དེ། ག་ས་100%ཐམ་པ་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་ནང་པའི་སྤྱི་ཡི་འགྲོ་སྟངས་ཀྱི་ཐོག་ནས་ཡང་དགོངས་པ་བཞེས་པ་ཡིན་ན་ཡང་སེམས་ཁྲལ་དགོས་ཀྱི་མ་རེད། མ་ཟད་པའི་སྐུ་མདུན་ཡིད་བཞིན་ནོར་བུ་གིས་དེའི་སྐོར་ལ་བཀའ་སློབ་གསལ་པོ་ཞེ་པོ་གནང་ཡོད་རེད། ཡང་རོ་དེ་ཚང་མའི་སེམས་ལ་ངེས་ཀྱི་ཡོད་ཀྱི་རེད་བསམ་གྱི་འདུག་ག་རེ་ཟེར་ལབ་པ་ཡིན་ན་སྤྱིར་བཏང་ནི་ཨ་ནི་ཆོས་ག་ཟེར་དགོས་རེད། དོལ་རྒྱལ་གྱི་གནོད་པ་མ་ཡོང་ཡ་དེ་ལ། ཆོས་སྐྱོང་གཅིག་གི་གནོད་པ་མ་ཡོང་ཡ་ལ་ཆོས་སྐྱོང་གཞན་གཅིག་གི་ཨ་ནི་འཕྲིན་ལས་དང་སྡོང་གྲོགས་ཡོད་པ་དེ་ཕུན་སུམ་ཚོགས་པའི་ཡན་ལག་དེ་ཡིན་གྱི་རེད། སྐུ་མདུན་གྱིས་དེ་གསུངས་པ་རེད། ཡིན་གྱི་རེད། ཡིན་ན་ཡང་ཟེར་བ་རྩ་བའི་དེ་ད་ལྟ་ཞུས་པ་ནང་གི་སྐྱབས་འགྲོ་གི་དེ་རེད། མ་ཟད་པའི་གལ་སྲིད་ཅིག་དོལ་རྒྱལ་གྱི་དེ་འདྲ་ཡོང་གི་ཡོད་པ་ཡིན་ན་ཡང་མཁའ་འགྲོ་ངས་རྒྱག་དགོས་ཟེར་ནས་བཀའ་ཕེབས་ཡོད་རོ། སྐུ་མདུན་གྱིས་རོ། དེ་འགན་ངས་འཁྱེར་དགོས་ཟེར་གི་ཐ་ན་འགན་དུ་མ་སོང་ཚང་མ་བཞེས་གནང་དགོས་རོ། དེ་ཡིན་ཙང་དེ་རྩ་ནས་དེ་ཡོད་མ་རེད། ཞེད་སྣང་བྱེད་དགོས་དེ་ཅི་ཡོད་མ་རེད། ད་སོ་སོ་རང་ཉིད་དོགས་པ་གནང་དུ་ཚ་བོ་ཡིན་ན་བསྟེན་ན་རེད་མ་བསྟེན་ན་རེད་ཚང་མ་ལ་ཡོང་གི་འདུག་མི་ཁ་ཤས་དོགས་པ་ཚ་བོ་ཞུགས་འདུག་ཏོག་ཙམ་རྨི་ལམ་འཁྲུག་པ་ཡིན་ན་ཅི་ཡར་གནོད་བྱེད་མར་གནོད་བྱེད་ཟེར་དེ་ནི་སོ་སོའི་ནུས་པ་སུ་འདྲ་ཅིག་རེད་བསམ་གྱི་འདུག་མི་ལ་རས་པའི་གསུང་ནང་ལོགས་ལ་ཡོད་རེད། རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་གསུང་ནང་ལོགས་ལ་ཡོད་རེད། གང་ལྟར་ཅིག་སོ་སོ་སྣང་དོགས་ཀྱིས་དེ་བྱུང་བ་ཡིན་ན་ཁང་སོང་དགྲ་ལ་ལངས་ཡོང་གི་རེད་ཟེར་དེ་རོ། ཚང་མ་དགྲ་ལ་ཤར་ཡོང་ཡ་ཅིག་ཡོང་གི་རེད། དེ་སོ་སོའི་སྣང་དོགས་མང་དྲགས་པས་དེ་ཡིས་དེ་བྱས་པ་རེད་མ་གཏོགས་ཅིག་དོལ་རྒྱལ་གྱི་གནོད་ནི་མ་རེད། གཉིས་ནས་དོལ་རྒྱལ་གྱི་ད་ལྟའི་ཆ་ལ་དོལ་རྒྱལ་གྱི་གནོད་ཟེར་དེ་རྩ་བའི་ཆ་ནས་ཡོད་མ་རེད་ཟེར་ལབ་ན་འགྲིག་གི་རེད། གནོད་པ་ཡོང་ཡ་དེ་དོལ་རྒྱལ་གྱི་གནོད་པ་ཡོང་ཡ་དེ་རྩ་བའི་ཆ་ནས་ཡོད་མ་རེད་ཟེར་ལབ་ཐུབ་ཀྱི་རེད། ཁོ་རང་གིས་ཅིག་སྔས་མ་སྤྱིར་བཏང་དོལ་རྒྱལ་གནོད་པ་ཚ་པོ་དང་ཅིག་རྟགས་མཚན་མ་འདྲ་མ་འདྲ་སྟོན་བསྡད་ད་ཅིག་མི་རྨི་ལམ་ནང་མང་པོ་ཡོང་བསྡད་དེ་བར་ལམ་ཅིག་ནས་ཞུས་པ་ནང་བཞིན་དེ་གོང་ས་སྐུ་ཕྲེང་13པ་དགོངས་པ་རྫོགས་ཚར་བའི་རྗེས་ལ་དོལ་རྒྱལ་དེ་ཁྱབ་སྤེལ་ཡོང་པ་རེད་ཞུས་ཡིན་པ། གང་ལྟར་བར་སྐབས་གཅིག་ནས་དེ་འདྲ་ཅིག་མང་པོ་ཅིག་ཆགས་པ་རེད། སྔས་མ་དང་པོ་དོལ་རྒྱལ་ཐོག་མ་ཡོང་པའི་ཁ་ཐུག་ལ་དེ་འདྲ་སྐད་ཆ་འདུག་མི་ཚང་མ་སྐྲག་ནས་བསྟེན་དགོས་ཡ་ཆགས་པ་རེད་ཟེར་དེ་དོལ་རྒྱལ་ཁོ་རང་ཚོ་གི་དེ་ནང་ཅིག་ཡོད་རེད། དཔེ་ཆ་ནང་དེ་ཡོང་གི་རེད། དེ་དེང་སང་དེ་ཡོད་མ་རེད། དེ་ཡིན་ཙང་ཞེད་སྣང་དགོས་ཡ་གང་ཡང་ཡོད་མ་རེད་བསམ་གྱི་འདུག་ལགས་སོ། ད་དེ་ནས་རིན་པོ་ཆེ་ད་ང་ཚོའི་ངོས་ནས་དྲི་བ་ཞུ་ཡ་དེ་ད་ད་ག་རང་ཡིན། ད་ཡང་གོང་དུ་དྲི་བ་འདི་ནང་ལོགས་ལ་མ་ཚུད་པ་ཡང་བརྗོད་གཞི་དང་འབྲེལ་བའི་ཐོག་ནས་ཡང་རིན་པོ་ཆེ་འདི་སྐོར་ལ་ཡང་འཕར་མ་དེ་འདྲ་གསུང་ཡ་ཡོད་ན་ཨ་ནི་འདི་བརྒྱུད་ལམ་འདི་ཐོག་ནས་གསུང་རོགས་གནང་ཞུ་ཡིན། ལགས་སོ་ལགས་སོ། ད་ཡ་གོང་འདི་ལ་འདི་ཅིག་ལས་བཞག་སྟེ་ངས་ཞུ་དགོས་ཡ་དེ། དོལ་རྒྱལ་གྱི་བྱུང་རིམ་དང་འབྲེལ་བ་ཅིག་འདུག་གཉིས་ནས་སྤྲུལ་སྐུ་གྲགས་པ་རྒྱལ་མཚན་གྲོངས་ཚར་བའི་ལོ་རྒྱུས་དང་འབྲེལ་བ་ཅིག་འདུག་སྤྲུལ་སྐུ་གྲགས་པ་རྒྱལ་མཚན་གྲོངས་ཚར་ནས་གང་ལྟར་ཅིག་གོང་ས་ལྔ་པ་ཆེན་པོ་ཁོང་རྣམ་པ་ཚོ་གི་དྲག་པོའི་ཨ་ནི་ལས་སྦྱོར་དེ་གནང་བའི་རྗེས་ལ་རོ། དེ་རྗེས་ལ་རེད། ཨ་ནི་ཕྱི་ལོ་1721ལ་བདག་ཆེན་བསོད་ནམས་རིན་ཆེན་གྱི་རྩ་ལ་ང་དགེ་ལུགས་པའི་དྭངས་སེང་ཡིན་ཟེར་ཁོ་རང་དེ་སླེབས་པ་རེད། ད་དེ་བར་དུ་དེ་ཡིན་པ་ཡིན་ན་གང་ལྟར་དོལ་རྒྱལ་བསྟེན་གསོལ་གནང་མཁན་ཚོ་ག་རེ་གསུང་གི་ཡོད་རེད་ཟེར་ན། དྲག་པོའི་ལས་སྦྱོར་གནང་ཚར་བའི་དེ་རྗེས་ལ་ནི་གཙང་བཀྲ་ཤིས་ལྷུན་པོ་ལ་ཕྱིན་པ་རེད་ཟེར་གྱི། བཀྲ་ཤིས་ལྷུན་པོ་ལ་ཕེབས་བྱས་ནས། བཀྲ་ཤིས་ལྷུན་པོ་དེ་སྣང་གསལ་ཏག་ཏག་ཅིག་གིས་བསྐོར་བྱས་ནས་རོ། ད་དོན་དག་ལ་ཡང་མ་ཐར་བ་རེད། ད་དེའི་སྐོར་ལ་དེ་གསུངས་ཡོད་རེད། དྭགས་པོ་སྐལ་བཟང་མཁས་གྲུབ་ཀྱི་གསུང་གི་ནང་ལོགས་ལ་གང་ལྟར་ཏག་ཏག་ཅིག་གིས་བསྐོར་བྱས་ནས་མ་ཐར་བ་དེ་དྭགས་པོ་སྐལ་བཟང་མཁས་གྲུབ་ཀྱི་གསུང་ནང་ལོགས་ལ། དེ་ནས་གཙང་ཤོད་ལྷུན་པོའི་གྲྭ་ཞེས་བྱུང་ཚིག་འདི་དག་དོན་དག་ད་རང་རེད། ཏག་ཏག་རྗེས་ཀྱི་མུ་ཁྱུད་རབ་བཙན་ཕྱིར། ཏག་ཏག་རྗེས་ཀྱི་མུ་ཁྱུད་བསྐོར་ནས་ཡོད་པ་ཧ་ཅང་གི་བཙན་པོ་སོང་ཙང་ནང་ལོགས་མ་ཐར་བ་རེད་དོན་གྱིས་དེ་གསུངས་པ་རེད། ད་འདི་ཚིག་ཏོག་ཙམ་ཁ་བསྒྱུར་བྱས་ནས་རོ། ཁ་བསྒྱུར་མི་བཅུག་ད་ལ་གསུང་ཞུ་ཡ་ཡོད་མ་རེད། གང་ལྟར་ཏོག་ཙམ་ཁ་བསྒྱུར་བྱས་ནས་ཕ་བོང་ཁ་གི་གསུང་གི་ནང་ལོགས་ལ། དེ་ནས་གཙང་ཤོད་ལྷུན་པོའི་གྲྭ་ཞེས་ཀྱང་། ཅུང་ཟད་རྟེན་འབྲེལ་འཆུག་པ་རེད། ཆོས་དེ་མ་ཐག་འཁྲུལ་པའི་ཚུལ་གྱིས་ས་སྐྱ་ཤེས་པ་ན་དེ་ནས་ས་སྐྱ་ལ་ཕྱིན་པར་ཟེར་གྱི་ཡོད་རོ། ད་དེ་གལ་སྲིད་དོལ་རྒྱལ་དེ་རི་བོ་དགེ་ལུགས་པའི་ཐུན་མོང་མ་ཡིན་པའི་བསྟེན་གསོལ་ལ་ཆེད་དུ་ཡར་བཞེངས་པ་ཅིག་དང་། ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཀྱི་བཀའ་གནང་བ་དེ་འདྲའི་གི་བཀའ་ཡི་གནང་བ་ཟེར་ན་རེད། ད་གང་ལྟར་ཅིག་རྗེ་བདག་ཉིད་ཆེན་པོ་གི་ད་བཀའ་གི་ཅིག་རྒྱབ་སྐྱོར་དུ་མ་སོང་དེ་ཡོད་པའི་ཐོག་ནས་ཡིན་པ་ཡིན་ན། ད་བཀྲ་ཤིས་ལྷུན་པོའི་ནང་ལོགས་ལ་སྣང་གསལ་ཏག་ཏག་རྗེས་ཀྱི་ག་རེ་བྱས་འདི་བྱེད་དགོས་རོ། ཅི་འདི་རོ། གཉིས་ནས་དོགས་པ་ཟ་ཡ་གཞན་དག་ཅིག་ག་རེ་ཡོད་རེད་ཟེར་ལབ་པ་ཡིན། དོལ་རྒྱལ་ནང་བཞིན་སྔས་མ་ཡིན་ན་དེང་སང་ཡིན་ན་རེད། མིའི་ཁོག་ལ་ སྤར་གྱི་ཡོད་རེད། སྤར་བྱས་ནས་མཚམས་མཚམས་དུས་རྒྱུན་རང་ཉིད་ཀྱི་ཞལ་ནས་ད་ལྟ་རང་དགའ་ལྡན་ཡིད་དགའ་ཆོས་འཛིན་ནས་མར་སླེབས་པ་ཡིན་ཟེར་དེ་འདྲ་ཡོད་རེད། འདི་གོང་ས་མཆོག་གྲོ་མོ་གདོང་དཀར་རྒྱལ་མོ་ལ་བཞུགས་དུས་སྒང་ལ་ཕལ་ཆེར་སྐབས་དེ་དུས་ཡིན་པ་ཡོད། གོང་ས་མཆོག་ལ་ཞུས་ཡོད་རེད། ད་ལྟ་རང་དགའ་ལྡན་ཡིད་དགའ་ཆོས་འཛིན་རྗེ་བདག་ཉིད་ཆེན་པོའི་ཞབས་དྲུང་ནས་མར་སླེབས་པ་ཡིན་ཟེར་གྱི། ཨ་ནི་མ་ཟད་པའི་དེ་དུས་རྒྱུན་གྱི་གསོལ་འདེབས་སྐྱབས་རྗེ་ཕ་བོང་ཁས་བྲིས་བཞག་པ་དེ་ནང་ལོགས་ལ་ཡོད་རེད། དགའ་ལྡན་ཡིད་དགའ་ཆོས་འཛིན་ནས་མར་ཕེབས་པ་ཅིག་ད་དེ་འདྲ་ཡིན་ན་རེད་བ། དགའ་ལྡན་ཡིད་དགའ་ཆོས་འཛིན་རྗེ་བདག་ཉིད་ཆེན་པོ་བཞུགས་ས་བསྟན་འཛིན་དམ་ཅན་རྒྱ་མཚོ་དཔེ་སྤྲིན་གྱི་ཕུང་པོ་ནང་བཞིན་འཁྲིགས་བསྡད་ས་གི་ད་ནོར་འཛིན་ཡེ་ཤེས་ཀྱི་མགོན་པོ་དང་དམ་ཅན་ཆོས་རྒྱལ་པོ་སོགས་ཚང་མ་བཞུགས་ཡོད་རེད། ད་རྗེ་བདག་ཉིད་ཆེན་པོའི་ཞིང་ཁམས་དེ་འདྲ་ཅིག་ན་ཡར་འགྲོ་ཆོག་ཆོག་མར་ཕེབས་ཆོག་ཆོག་དེ་འདྲའི་གི་མཐུ་དང་རྫུ་འཕྲུལ་ནུས་པ་ཡོད་མཁན་ཅིག་བཀྲ་ཤིས་ལྷུན་པོ་ན་ག་རེ་བྱས་ནས་མ་ཐར་རེད་རོ། རྗེ་བདག་ཉིད་ཆེན་པོའི་ས་ལ་དཔེ་ཕར་འགྲོ་ཚུར་འགྲོ་དཔེ་ག་སོགས་རང་དབང་ཆ་ཚང་ཡོད་པ་ཅིག་བཀྲ་ཤིས་ལྷུན་པོ་ན་ཡར་ཐར་ཡ་ལ་དེ་བཀག་འགོག་ཡོད་བསྡད་པ་དེ་དྲི་བ་ཆེན་པོ་རེད་བ་དེ་རོ། ན་གཉིས་ནས་དེ་ལས་སྡུག་ཞུས་པ་ཡིན་ན་བཀྲ་ཤིས་ལྷུན་པོ་གི་ནང་ལོགས་ལ། ད་འགོ་ཁྲིད་ཀྱི་ག་སོགས་རེད་པར་ཤིང་ཡིན་ཅེས་དེ་ནང་ལོགས་ལ་ལས་སླ་པོ་ཞིག་ཐར་གི་ཡོད་རེད་བ། ད་མི་དང་བཀྲ་ཤིས་ལྷུན་པོའི་ལྷ་མི་གཉིས་ཀ་གི་བཀག་འགོག་གང་ཡང་ཡོད་མ་རེད། ཡིན་ན་དེ་དྲི་བ་ཆེན་པོ་ཅིག་རེད་བ། དེ་ག་རེ་བྱས་ནས་དེ་ཡོང་གི་ཡོད་རེད་རོ། དེ་དུས་རྒྱུན་བསྟེན་གསོལ་གནང་མཁན་ཁོ་རང་ཚོ་གི་དེ་ནང་ལོགས་ཡོད་རེད། དེ་གཅིག་རེད། གཉིས་ནས་ད་ལྟ་ཞུ་དགོས་གཞན་དག་ཅིག་ག་རེ་ཟེར་ལབ་པ་ཡིན་ན། དུས་རྒྱུན་གྱི་རི་བོ་དགེ་ལུགས་པའི་བསྟན་པ་གཙང་མ་སྲུང་དགོས་ཀྱི་རེད། དགེ་ལུགས་པའི་བསྟན་པ་གཙང་མ་ཟེར་དེ་ལ་ཁོ་རང་ཚོ་འགྲེལ་བཤད་རྒྱག་སྟངས་ཡོད་རེད། དེ་འདྲ་སོང་ཙང་དགེ་ལུགས་པ་ཅིག་གིས་གནས་མིན་ཆོས་བྱས་ན་ནི་དུས་རྒྱུན་གྱི་གཞི་ནས་ཚར་བཅད་ཀྱི་རེད་ཟེར་དེ་འདྲ་ཅིག་གསུང་གི་ཡོད་རེད། ད་གནས་མིན་ཆོས་བྱས་པའི་ཆ་ནས་དགེ་ལུགས་པ་ཅིག་གིས་དེ་ཚར་བཅད་ཀྱི་རེད་ཟེར་དེ་གསལ་པོ་རེད། སྐྱབས་རྗེ་ཕ་བོང་ཁ་དང་པོ་རྙིང་མ་གི་ཆོས་མང་པོ་གསན་ཡོད་རེད། མ་ཟད་པའི་དུས་རྒྱུན་གྱི་དང་པོ་ཆོས་འབྲེལ་ཡོང་ས་དེ་འདོན་རྒྱུ་རྙིང་མའི་གི་ཆོས་འདོན་རྒྱུ་བུང་སང་གསན་བཞིན་པའི་སྐབས་དེ་འདྲ་ཅིག་ཡིན་པ་ཡོད། དེའི་ཁ་ཐུག་ལ་དུས་རྒྱུན་གྱི་གནོད་པ་ཡོང་བྱས་ནས་རོ། ལག་པ་མང་པོ་ཅིག་བརྐྱངས་བྱས་ནས་དེ་ནས་བཤགས་སྡོམ་ཕུལ་བྱས་ནས་དེ་ནས་བཟུང་སྟེ་རྙིང་མ་གི་ཆོས་གསུང་ཡས་མཚམས་བཞག་པ་རེད་ཟེར་ནས་ཕ་རྒོད་བླ་མའི་ཞལ་ནས་གསུངས་འདུག་དེ་འདྲ་སོང་ཙང་དགེ་ལུགས་པ་གཅིག་གིས་གནས་ཆོས་གསུང་ཡས་དེ་བཀག་འགོག་གནང་གི་ཡོད་པ་དེ་གསལ་པོ་རེད། རོ། རྙིང་མ་ཆོས་བྱེད་འགྲིག་གི་མ་རེད་ཟེར། ད་དེ་ང་ཚོ་འདུག་སེ་བལྟས་ཡོང་དུས་སྒང་ལ་དགེ་ལུགས་པ་དེ་ཁོ་རང་བདག་པོ་རྒྱག་ཡས་ཀྱི་ཆེད་དུ་ཡིན་པའི་བཟོ་འདྲ་ཅིག་དེའི་རྣམ་དཔྱོད་ཅིག་ཐོན་ཡོང་གི་འདུག་དེ་དེའི་ཆེད་དུ་ཡིན་པ་གསུང་གི་འདུག་རེད་དེ། དུས་རྒྱུན་གྱི་འབྲེལ་ཡག་དང་དུས་རྒྱུན་གྱི་གནོད་པ་སྐྱེལ་ཡག་དང་དུས་རྒྱུན་གྱི་ག་ཟེར་དགོས་རེད་ད། ཚར་བཅད་ཟེར་དགོས་རེད་ད། ཁ་ཐུག་ཞུས་པ་ཡིན། དུས་རྒྱུན་གྱི་ད་བཀྲོངས་ཡག་ལ་སོགས་པ་དེ་རྗེས་འབྲེལ་དུས་རྒྱུན་སྟེང་ཁོ་རང་ཚོ་གསུང་སྟངས་འདུག་སེ་བལྟས་ཡོང་ན་གཅིག་བྱས་ན་ཐུགས་སྣང་མ་བྱུང་ཅིག་གསུང་ཡིན་གྱི་རེད། ཕ་རྒོད་བླ་མའི་ཞལ་ལུང་གི་འོག་དེ་ལ་ག་རེ་ཡོད་རེད་ཟེར་ན། པཎ་ཆེན་རིན་པོ་ཆེ་ཡོངས་འཛིན་དབང་ཉི་མ་རིན་པོ་ཆེ། རྙིང་མ་ཆོས་གསན་གྱི་ཡོད་མ་རེད། རྩ་ནས་ཅི་ཡང་འབྲེལ་བ་ཡོད་མ་རེད། མ་ཟད་པའི་ཁོ་རང་དུས་རྒྱུན་བཀག་འགོག་བྱེད་དགོས། དུས་རྒྱུན་བཀག་འགོག་བྱེད་དེ་ག་འདྲ་བྱས་པ་རེད་ཟེར་ན། རྒྱུ་མཚན་ག་རེ་དྲངས་པ་རེད་ཟེར་ན། ང་ཚོ་བཀའ་གདམས་པའི་རིང་ལུགས་གཙང་མ་འཛིན་མཁན་ཅིག་རེད། རྗེ་བདག་ཉིད་ཆེན་པོའི་རིང་ལུགས་གཙང་མ་འཛིན་མཁན་ཅིག་རེད། དེ་ཡིན་ཙང་དུས་རྒྱུན་བསྟེན་ན་འགྲིག་གི་མ་རེད། རྒྱུ་མཚན་དེ་དྲངས་པ་རེད་ད། བཀྲ་ཤིས་ལྷུན་པོ་ལ་དུས་རྒྱུན་བཀག་འགོག་བྱས་ཏེ་པཎ་ཆེན་སྐུ་ཕྲེང་10པའི་ཁ་ཐུག་རེད་ད། པཎ་ཆེན་རིན་པོ་ཆེ་ཡར་ཕེབས་པའི་ཁ་ཐུག་དེ་ལ་དགུང་ལོ་ཆུང་ཆུང་རོ། 16 17 18དེ་འདྲ་ཅིག་མ་རེད། གང་ལྟར་ཡར་འོ་དེ་རྒྱུ་མཚན་དེ་དྲངས་ནས་བཀོད་པ་རེད། ད་དེ་དྲངས་ནས་བཀོད་པ་རེད། རྙིང་མ་གི་ཆོས་རྩ་ནས་གནང་ཡོད་མ་རེད་དེ། དབང་ཉི་མ་རིན་པོ་ཆེ་མར་ཕེབས་དུས་སྒང་ལ་ཨ་ནི་དུས་རྒྱུན་གྱི་དེ་བྱས་པ་རེད། བཀའ་ཆད་ཕོག་པ་རེད། རྒྱ་ནག་ལ་མར་ཕེབས་ནས་ཡར་ཕེབས་མ་ཐུབ་བྱས་ནས་རྒྱ་ནག་ལ་དགོངས་པ་རྫོགས་དགོས་ཁེལ་བ་རེད། ད་དེ་རྗེས་དེ་དུས་རྒྱུན་གྱི་ཆོ་འཕྲུལ་ཡིན་པ་སོགས་རེད། ད་དུས་རྒྱུན་དེ་ཁོ་རང་ཚོ་གསུང་གི་ཡོད་རེད། དེ་ཡིན་ཙང་ད་དུས་རྒྱུན་གྱི་གནོད་པ་བྱེད་ས་དེ་དགེ་ལུགས་གཙང་གཙང་བྱེད་མཁན་ཅིག་ལ་བྱེད་ཀྱི་འདུག་ད་རྒྱུ་མཚན་ག་རེ་ཟེར་ན། ང་བཀག་འགོག་བྱེད་ཀྱི་འདུག་ཟེར་གྱི་རེད་བ། དེ་མ་གཏོགས་འགྲོ་ས་ཡོད་མ་རེད། གང་ཡིན་ཟེར་ན་དབང་ཉི་མ་རིན་པོ་ཆེ་རྙིང་མ་ཆོས་གསན་མཁན་ཅིག་མ་རེད། དུས་རྒྱུན་བཀག་འགོག་བྱེད་སྟངས་དེ་ཡང་བཀའ་གདམས་པ་གཙང་མ་ཅིག་བྱེད་དགོས་ཀྱི་ཡོད་ཟེར་དེ་རེད། ད་དེ་བྱེད་དུས་ད་དུས་རྒྱུན་གྱི་ངོས་ནས་བར་ཆད་བཏང་ས་དང་གནོད་པ་བྱེད་ས་དེ་ལ། དགེ་ལུགས་པ་ཅིག་གིས་རྙིང་མའི་ཆོས་བྱས་ན་བྱེད་ཀྱི་འདུག་དེ་མ་ཟད་པའི་དགེ་ལུགས་པ་རྙིང་མ་གི་ཆོས་མི་བྱེད་མཁན་སོ་སོ་ག་སོགས་ད་དགེ་ལུགས་ཀྱི་ད་རྗེ་བདག་ཉིད་ཆེན་པོ་ཁོ་རང་གང་གསུངས་པ་དེ་གཅིག་པུ་གནང་བསྡད་མཁན་ཚོ་ལ་ཡང་དེ་བྱས་པ་དེ་གསལ་པོ་རེད། དེ་ཐུགས་སྣང་མ་བྱུང་བྱས་ནས་ཅིག་ཅིག་བཀོད་ཡིན་གྱི་རེད། ད་དེ་མ་ཟད་པའི་རྙིང་མ་གི་ཆོས་གནང་ཡ་དེ་བཀག་འགོག་བྱེད་ཟེར། རྙིང་མ་གི་བླ་མ་ཚོ་ལ་ཆོས་བཤད་བཀག་འགོག་བྱེད་ཟེར་དེ། དུས་རྒྱུན་རང་ཉིད་དགེ་ལུགས་པའི་ཐུན་མོང་མ་ཡིན་པའི་བསྟན་སྲུང་བསྟན་པ་གཙང་མ་སྲུང་ཡ་གི་ཆེད་དུ་གྲྭ་པའི་སྐུ་ལ་བཞེངས་པ་ཡིན་ཟེར་གྱི་རེད། དེ་བྱས་ན་དང་པོ་དེ་ས་སྐྱ་ལ། སྲུང་མ་དང་པོ་ཟུར་ཁ་དེ་ས་སྐྱ་ལ་ག་རེ་བྱས་ནས་ཕེབས་པ་རེད། དེ་མཁྱེན་ཚར་བ་ད། དགེ་ལུགས་ཐུན་མོང་མ་ཡིན་པའི་བསྟན་སྲུང་ཅིག་དང་དགེ་ལུགས་གཅིག་པུ་རེད། ད་ལྟ་ཐུན་མོང་མ་དགེ་ལུགས་གཅིག་པུ་གི་སྲུང་མ་བྱས་དང་། དགེ་ལུགས་པའི་བསྟན་པ་གཙང་མ་ཆགས་ཡ་ཅིག་གི་ཆེད་དུ། ད་ང་ཚོ་མི་དེ་ཚོ་གིས་ཆོས་བརྒྱུད་གཞན་དག་ཆོས་བྱས་འགྲིག་གི་མ་རེད། དགེ་ལུགས་གཅིག་པུ་བྱེད་དགོས་ཟེར་གི་རེད། དེ་བྱེད་དགོས་ཟེར་མཁན་སྲུང་མ་ཁོ་རང་བྱེད་དགོས་ར་ནི། ཁོ་རང་དང་པོ་ས་སྐྱ་ལ་ཕྱིན་པ་རེད། ས་སྐྱ་ལ་སྐྱབས་བཅོལ་ག་ཚོད་མ་སོང་ན་ཕྱིན་པ་དེ་ག་རེ་བྱས་པ་རེད། མ་ཟད་པའི་དེ་ཡོད་རེད། རྡོ་རུང་འཇིགས་མེད་བསྟན་པའི་ཉི་མ་གི་གསུང་གི་ནང་ལོགས་ལ། འཇམ་དབྱངས་མཁྱེན་བརྩེ་དབང་པོ་གིས་ལྷུན་གྲུབ་སྟེང་ལ་རྒྱུད་བརྟག་གཉིས་ཀྱི་བཤད་པ་གནང་བའི་ཁ་ཐུག་ལ། དུས་རྒྱུན་གྱི་ཆོས་ཉེན་ཁ་སླེབས་སོང་། དེ་རྡོ་རུང་འཇིགས་མེད་བསྟན་པའི་ཉི་མ་གི་གསུང་གི་ནང་ལོགས་ལ་ཡོད་རེད་དེ། དེ་རྙིང་མ་བླ་མ་རྩ་ཆེན་པོ་རེད། ཧ་ཅང་གི་མཚན་ཉིད་ར་ཆེན་པོ། གང་ལྟར་ཅིག་གྲུབ་ཐོབ་རྩོད་པ་མེད་དེ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ཉམས་དང་རྟོགས་པ་མཐོན་པོ་ཡོད་དེ་ཅིག་ཁོང་གི་གསུང་ལ་དེ་འདྲ་ཡོད་རེད། ད་དུས་རྒྱུན་ཁོ་རང་རྙིང་མ་བླ་མ་ཚོ་ལ་འགྲོ་གི་ཡོད་པ་དེ་ནི་འཁོད་འདུག་ད་ར། བྱས་ཙང་དེ་བཤད་ཁག་པོ་ཞེ་པོ་ཅིག་རེད། དུས་རྒྱུན་རང་ཉིད་ཀྱིས་ནང་བཞིན་བཤད་དེ་ཅིག་རི་བོ་དགེ་ལུགས་པ་ཟེར་ཅིག་དགེ་ལུགས་ཀྱི་བསྟན་པ་དེ་ཞལ་ལ་འཁྱེར་ཟིན་རེད་ལ། གང་ལྟར་རི་བོ་དགེ་ལུགས་པའི་བརྒྱུད་ནས་དགེ་ལུགས་ནང་ལོགས་ལ་འཛུལ་ཡ་ཅིག་དང་། ཨ་ནི་དོལ་རྒྱལ་ཁོ་རང་རང་གི་ཐོག་ནས་བྱེད་སྟངས་དེ་རེད་བ། དགེ་ལུགས་པའི་ཐུན་མོང་མ་ཡིན་པའི་བསྟན་སྲུང་བྱེད་ཡས་ཀྱི་ཆེད་དུ་རྐང་བཙུགས་ནས་སྤྲུལ་སྐུ་གྲགས་པ་རྒྱལ་མཚན་དེ་བྱས་པ་རེད་ཟེར་གྱི། ད་ཐོག་མ་དེ་ཡང་ས་སྐྱ་ལ་ཕྱིན། སྲུང་མ་དང་པོ་དེ་ས་སྐྱ་བཟོས་པ་རེད་བ། དགེ་ལུགས་པའི་བླ་མ་གཅིག་རྩ་ལ་མ་སྐྱབས་ཞུ་ག་མ་ཕྱིན་པ། སྐྱབས་ཟེར་ན་རེད། སྲུང་མ་གཅིག་ག་མ་ཕྱིན་པ་བྱས་ས་སྐྱ་ལ་ཡར་ཕྱིན་པ་རེད། དེ་འབྲེལ་བ་ཆེན་པོ་ཅིག་རེད། ད་དེ་མ་ཟད་པའི་ད་ནི་ད་དུང་གཞན་དག་དོ་སྣང་བྱེད་དགོས་ཞིག་ག་རེ་འདུག་ཟེར་ལབ་པ་ཡིན་ན། དགེ་ལུགས་པའི་བདག་གིས་ཞུས་པ་ནང་བཞིན་རེད། དོལ་རྒྱལ་ཐོག་མ་བྱུང་པ་ནས་བཟུང་སྟེ་དུས་ད་ལྟའི་བར་གྱི་དགེ་ལུགས་པའི་བླ་མ་ཆེན་པོ་དེ་འདྲ་རེད་བ། དོལ་རྒྱལ་ཁོ་རང་དང་སྤྲུལ་སྐུ་གྲགས་པ་རྒྱལ་མཚན་ཁོ་རང་དང་དུས་ཐོག་མཉམ་པ། དོལ་རྒྱལ་དང་པོ་བྱུང་དུས་ཀྱི་དུས་ཐོག་མཉམ་བསྡད་མཁན་གྱི་ཁྲི་ཆེན་ངག་དབང་ཆོས་ལྡན་ལ་སོགས་པ་དང་། དེ་རྗེས་ཀྱི་དུས་ཐོག་མཉམ་པའི་སྐྱེས་བུ་དམ་པ་དེ་ཚོ་གི་གསུང་གི་ནང་ལོགས་ལ་དོལ་རྒྱལ་སྐོར་ལ་ག་རེ་ག་རེ་འདུག་ཅི་ཡོད་མ་རེད། ད་དངོས་གནས་དགེ་ལུགས་པའི་བསྟན་པའི་ཆེད་དུ་ཆེད་དུ་ནི་ཡར་བཞེངས་ཡོད་པ་ཡིན་ན། དགེ་ལུགས་པའི་བསྟན་པ་ལ་ཐུགས་ཁུར་ཡོད་མཁན་གྱི་སྐྱེས་ཆེན་དམ་པ་རྟོགས་པ་མཐོན་པོ་ཡོད་མཁན་ཚོ་འཁོད་དགོས་རེད། ཡིག་ཆ་ནང་ལོགས་ལ། ཧ་ཅང་གལ་ཆེ་རེད། གཉིས་ནས་ང་ཚོ་མདོ་སྨད་མི་རབས་ལ་བརྟག་དཔྱད་བྱེད་ཡོང་དུས་སྒང་ལ། རྒྱལ་བ་སྐུ་ཕྲེང་ལྔ་པ་བྱས། དེ་ནས་ནི་མར་རྒྱལ་བ་ཚངས་དབྱངས་རྒྱ་མཚོ། དེ་ནས་རྒྱལ་བ་སྐལ་བཟང་བྱས། རྒྱལ་བ་སྐལ་བཟང་གི་ཡོངས་འཛིན་ཁྲི་ཆེན་ངག་དབང་ཆོས་ལྡན། ཁྲི་ཆེན་ངག་དབང་ཆོས་ལྡན་ནས་རྩིས་བྱས་རོ། ཁོང་གི་སློབ་མ་ལྕང་སྐྱ་རོལ་པའི་རྡོ་རྗེ། ཁོང་གི་སློབ་མ་ཐུའུ་བཀྭན་ཆོས་ཀྱི་ཉི་མ། ཨ་ནི་ཁོང་གི་རྗེས་ལ་རྒྱལ་བ་འཇམ་དཔལ་རྒྱ་མཚོ། དེ་ཚོའི་བར་ལོ་ཁ་ཤས་ཁ་ཤས་མ་གཏོགས་ཡོད་མ་རེད། རྒྱལ་བ་འཇམ་དཔལ་རྒྱ་མཚོ། རྒྱལ་བ་འཇམ་དཔལ་རྒྱ་མཚོ་གི་རྗེས་ལ་རྔོག་ཆེན་དྷརྨ་བྷ་དྲ། རྔོག་ཆེན་དྷརྨ་བྷ་དྲ་གི་རྗེས་ལ་པཎ་ཆེན་བསྟན་པའི་དབང་ཕྱུག་པཎ་ཆེན་དེའི་བར་ལོ་ཁ་ཤས་མ་གཏོགས་ཡོད་མ་རེད། ཁོ་རང་ནི་དགོངས་པ་རྫོགས་ཡས་དང་ཡར་འཁྲུངས་ཡས་བར་དུ། པཎ་ཆེན་བསྟན་པའི་དབང་ཕྱུག་གི་རྗེས་ལ་རྒྱལ་བ་སྐུ་ཕྲེང་13་པ་ཐུབ་བསྟན་རྒྱ་མཚོ་བྱས། རྒྱལ་བ་སྐུ་ཕྲེང་13་པ་ཐུབ་བསྟན་རྒྱ་མཚོ་གི་རྗེས་ལ་ད་ད་ལྟའི་བར་དུ། དགེ་ལུགས་པའི་བླ་ཆེན་དེ་འདྲའི་པའི་ག་སོ་ཡོངས་གྲགས་རེད། ད་དེ་རྗེས་ཀྱི་རྣམ་ཐར་དང་ཕ་བོང་ཁ་དང་། དེ་རྗེས་ཀྱི་རྣམ་ཐར་བསྡུར་བ་ཡིན་ན། སྤྱིར་བཏང་ཕ་བོང་ཁ་རིན་པོ་ཆེ་དང་ཡོངས་འཛིན་ཁྲི་བྱང་རིན་པོ་ཆེ། ཡིད་བཞིན་ནོར་བུའི་གསུང་གསུངས་པ་རེད། ཀླུ་གཤོང་གི་བསྟན་པའི་བདག་པོ། བླ་མ་རྩ་ཆེན་པོ། ཨ་ནི་ཅིག་དུས་རྒྱུན་གྱི་ཉམས་ལེན་དེ་འདྲ་ཡིན་པ་ཡིན་ན། ག་རེ་ཡིན་པ་གང་ཅིའི་ཐོག་ནས་པའི་བླ་མ་ཚད་ལྡན་ཅིག་དང་། རྟོགས་པ་ཡོན་ཏན་ཡོད་བསྡད་མཁན་ཅིག་ངོས་འཛིན་གནང་དགོས་རེད། ད་ཚང་མ་ལོག་གི་དེ་འདྲ་ཅིག་རེད་དེ། ད་གཞན་དག་དེ་རྗེས་དེ་ཡང་མཛད་པ་རྣམ་ཐར་གྱི་ཆ་ནས་བལྟས་པ་ཡིན་ན། སྐྱབས་རྗེ་ཕ་བོང་ཁ་ལ་མཛད་པ་རྣམ་ཐར་ཆེ་བ་ཤ་སྟག་བཟོ་འདྲ་ཆགས་བསྡད་རེད་བ། ལྕང་སྐྱ་ངག་དབང་ཆོས་ལྡན་དང་ལྕང་སྐྱ་རོལ་པའི་རྡོ་རྗེ་དང་ཁོ་རང་ཚོ་ཆགས་པ་ཡིན་ན། དགེ་ལུགས་སྤྱི་ཡོངས་ཀྱི་དེ་བཟོ་འདྲ་ཆགས་བསྡད་རེད་བ། ཕ་བོང་ཁ་རིན་པོ་ཆེ་ཆ་བཞག་པ་ཡིན་ན་ཅིག་དབུས་ཀྱི་ཕྱོགས་ནས་ཤུགས་ཆེན་པོ་རེད། ཁམས་ཀྱི་ཕྱོགས་ནས་ཁ་ཁ་ཤས་རེད། དེ་མ་གཏོགས་མདོ་སྨད་ཕྱོགས་དང་དགེ་ལུགས་སྤྱི་ཡོངས་དང་གང་དེ་དག་གི་དེ་འདྲའི་རང་ད་ཡོད་མ་རེད་བ། མཛད་པ་འཕྲིན་ལས་ཀྱི་ཐོག་ནས་བཤད་པ་ཡིན་ན། ད་ནང་རྟོགས་པའི་ཡོན་ཏན་གྱི་ཐོག་ནས་བཤད་པ་ཡིན་ན་ལམ་སང་ཞུ་འདོད་ཡ་དེ་གང་ཡོད་མ་རེད། གང་ལྟར་ཅིག་ང་ཚོ་མཛད་པ་འཕྲིན་ལས་དགེ་ལུགས་པའི་བསྟན་པ་ལ་ཞབས་ཞུ་ཞུ་ཡས་དེའི་ཐོག་ནས། སྐྱབས་རྗེ་ཕ་བོང་ཁ་ལ་མཛད་པ་འཕྲིན་ལས་རྒྱ་ཆེ་བ་དང་། དེ་ལས་ཀྱང་མཚན་སྙན་གྲགས་ཆེ་བ་དེ་རྗེས་ཁོང་རྣམ་པ་ཚོ་རེད་བ། ཨ་ནི་ལུང་རྟོགས་ཀྱི་ཡོན་ཏན་ཚད་མཐོན་པོ་ལ་སླེབས་དུས་ཁོང་རྣམ་པ་ཚོ་བང་བསྒྲིགས་ནས་དེ་འདྲའི་བཀའ་བསྒོ་གནང་དེ་དེ་ཡིན་གཅིག་མིན་གཅིག་དོ་སྣང་གནང་དགོས་རེད་ཡ། དོལ་རྒྱལ་བསྟེན་མཁན་གཅིག་ཡིན་ན་དེ་རྗེས་ད་ག་སེ་སྣང་མེད་བཞག་ད་ཕ་བོང་ཁ་གསུང་དང་ཁྲི་བྱང་རིན་པོ་ཆེ་ནི་གཅིག་པུ་མ་གཏོགས་དགེ་ལུགས་པ་ལ་ང་ཚོ་གཞན་དག་དགོས་ཀྱི་མེད་གསུངས་ད་གནས་ཚུལ་ཁ་ཁ་རེད་མ་གཏོགས། དེ་མིན་ན་དགོངས་པ་ཅིག་བཞེས་དགོས་རེད། དེ་གལ་ཆེན་པོ་ཅིག་འདུག་བསམ་གྱི་འདུག་ཨ་ནི། གནས་ཚུལ་གཞན་དག་ཅིག་ལ་ད་ད་ལྟ་ང་རང་ཚོ་སྤྱི་ཚོགས་ཀྱི་ནང་ལོགས་ལ་དོལ་རྒྱལ་བསྟེན་མཁན་ཚོ་ད་ལྟ་དངོས་སུ་མདུན་ལ་ཐོན་བྱས་ནས་གོང་ས་མཆོག་ལ་ངོ་རྒོལ་བྱེད་ཡ་ད་དེ་འདྲ་ཡོང་གི་ཡོད་རེད། འབོད་ཚིག་དེ་འདྲ་སྒྲོག་ཡ་དེ་ཡང་ཧ་ཅང་ང་ཚོ་ཨ་མཆོག་ལ་གོ་བ་ཙམ་གྱིས་ཉན་ནི་མ་འགྲོ་ཡ་དང་ཉན་མ་ཐུབ་ཡ་དེ་འདྲ་ཞིག་ཡོང་བསྡད་ཀྱི་ཡོད་རེད། དེ་རྗེས་དེ་ཡང་འབོད་ཚིག་སྒྲོག་ཡ་དེ་རྗེས་དེ་ཡང་ཏག་ཏག་རྒྱ་ནག་གཞུང་ལ་དགོས་ཡ། རྒྱ་ནག་གཞུང་གི་ཆབ་སྲིད་ཀྱི་ལག་ཆ་ལ་གད་ཁ་སོགས་རེད། ཉེ་བར་མཁོ་བསྡད་ཡ། དེ་གཅིག་པུ་བེད་སྤྱོད་བཏང་བསྡད་ཀྱི་འདུག་ཆོས་དད་རང་དབང་དགོས་གི་ཟེར་གྱི་རོ། ཨ་ནི་རྫུན་བཤད་མཚམས་བཞག་ཟེར་གྱི། དེ་རྒྱ་ནག་གཞུང་གི་འཐབ་ཕྱོགས་གཅིག་གྱུར་གྱི་ལས་ཁུངས་ཁོ་རང་ཚོ་གི་ལབ་བསྡད་དེ་རེད་དེ་རོ། ད་རྒྱ་ནག་གཞུང་ཟེར་ལབ་པ་ཡིན་ན་རེད། ད་དེ་རྗེས་འབྲེལ་དེ། ཏཱ་ལའི་བླ་མ་ད་རྫུན་མ་ཟེར་ཡ་ཞུ་ལ་གོང་ས་མཆོག་རྫུན་མ་ཟེར་དེ་ཚིག་དེ་རྗེས་འབྲེལ་དེ་སྤྱིར་བཏང་ཏོག་ཙམ་ང་ཚོ་འདུག་སེ་བལྟས་པ་ཡིན་ན། དོལ་རྒྱལ་ཚོགས་པའི་ངོས་ཀྱི་ཐོག་མ་གི་ལས་ཀ་བྱེད་ཡོང་སྟངས་དང་རིམ་པས་རིམ་པས་འདུག་སེ་འགྱུར་བ་འགྲོ་སྟངས་འགྱུར་བ་འགྲོ་སྟངས་ཟེར་ལབ་དགོས་རེད། དེ་རྗེས་དེ་ལྟ་ཡ་འདུག་གསུང་གི་འདུག་ག་རེ་ཟེར་ལབ་པ་ཡིན་ན། དོལ་རྒྱལ་ཚོགས་པ་དང་པོ་ཡ་དེ་བྱས་པའི་ཁ་ཐུག་ལ་གོང་ས་མཆོག་ལ་དད་པའི་རྣམ་འགྱུར་དང་གུས་ཞབས་ཀྱི་རྣམ་འགྱུར་དེ་ཞེ་དྲག་ཡོད་རེད། ཁོ་རང་ཚོ་དང་པོ་གི་སྙན་ཞུ་དེ་ཚོ་ནང་ལོགས་ལ་རོ། ཨ་ནི་དཔེ་གོང་ས་མཆོག་རྩ་ཆེན་པོ་ཡིན། པཱ་ལགས་ནང་བཞིན་ཡིན། དོལ་རྒྱལ་རྩ་ཆེན་པོ་ཡིན། ཨ་མ་ལགས་ནང་བཞིན་ཡིན་ཟེར་སོ། ད་དེ་འདྲ་པོ་འདྲ་པོ་རེད། ད་དེ་འདྲ་པོ་རེད། དེ་རྗེས་འབྲེལ་དང་དེ་ནས་རིམ་པས་རིམ་པས་ཀྱིས་གོང་ས་མཆོག་ཨ་ནི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ལ་ངོས་ལེན་བྱེད་ཀྱི་མེད། སྲིད་ཀྱི་དབུ་ཁྲིད་ཡིན། ཆོས་ཀྱི་དབུ་ཁྲིད་མིན་ཟེར་སོ་འདྲ། ཡང་ཆོས་སྲིད་གཉིས་ཀ་གི་དབུ་ཁྲིད་ལ་ང་ཚོས་དེ་བྱེད་ཀྱི་མེད་ཟེར་སོ་འདྲ། ཡང་ད་ང་ཚོ་གི་བླ་མ་བརྩི་གི་མེད་ཟེར་སོ་འདྲ། དེ་འདྲ་ལ་བླ་མ་བརྩི་ཡ་མེད་ཟེར་དེ་སྐད་ཆ་ད་རང་གི་ཐོག་ནས་དེ་ཆགས་དགོས་རུང་བྱས་པ་ཡིན་ན། ག་སོ་སོ་སོའི་བསམ་བློ་བཏང་སྟངས་ག་འདྲ་ཡོད་པ་དེ་གསལ་པོ་སྟོན་ཐུབ་ཀྱི་རེད་བསམ་གྱི་འདུག་ཨ་ནི། བླ་མ་འདི་ལ་བརྩི་ཡ་ཡོད། བླ་མ་དགོངས་པ་ཞུས་ཟེར་དེ་དཀའ་ལས་ཁག་པོ་རོ། རོ། གསང་སྔགས་ཀྱི་ཆོས་ཞུ་ས་ཀྱི་རྩ་བའི་བླ་མ་ཞིག་བསྟེན་ཚར་ནས་ད་ད་ལྟ་བར་དུ་གསང་སྔགས་ཀྱི་རྩ་བའི་བླ་མ་ཡིན། ད་ངས་དགོངས་པ་ཞུ་ཡིན་ཟེར་བྱས་ནས་ལས་ཀ་བྱེད་པའི་བཟོ་འདྲ་དེ་འདྲ་ཡོད་མ་རེད། བླ་མ་བསྟེན་དེ་རོ། བསྟེན་ནས་མ་ཤི་བ་དེ་རེད། ད་ཤི་ནས་ནི་གར་ཆགས་འགྲོ་གི་གང་ཞིག་མ་གཏོགས་ཅི་རོ། གང་ལྟར་དེ་ཆགས་དེ་ཡོད་རེད། དེ་འདྲའི་བཟོ་འདྲ་གང་ལྟར་ཁོ་རང་ཚོ་བརྗོད་ཚིག་འབོད་སྟངས་དེ་འདུག་ཟེར་ན་མི་རེད་པ། དེང་སང་རྒྱ་ནག་གཞུང་། རྒྱ་ནག་གཞུང་ཟེར་ལབ་པ་ཡིན་ན་རེད། ད་འཐབ་ཕྱོགས་གཅིག་གྱུར་ཟེར་ལབ་པ་ཡིན་ན་རེད། གང་ལྟར་ལྟ་བ་མཁྲེགས་བཟུང་བྱས་བསྡད་དང་གང་ལྟར་ག་སོགས་རེད། ང་ཚོ་བོད་པའི་གནས་ཚུལ་གྱི་ཐོག་ནས་གང་ལྟར་མཁྲེགས་པོ་བྱས་ཏེ་དེ་རྗེས་ཚོ་གི་ཆབ་སྲིད་ཀྱི་ལག་ཆ་ག་སོགས་རེད། ཉེ་བ་ཁུག་དེ་འགུལ་དེ་དེ་རྗེས་དེ་ཁོ་རང་ཚོ་འགྲོ་གི་འདུག་ད་ཁྲོམ་ལ་ཐོན་ཏེ་སྐད་འབོད་བྱེད་ཡོང་གི་འདུག་ད་སྐད་འབོད་བྱས་ཏེ་དེ་རྗེས་དེ་ཡང་རྒྱུ་མཚན་དགོས་པ་བགྲངས་བྱས་ནས་བཤད། དུས་རེ་བསྟེན་གསོལ་གནང་མཁན་དེ་འདྲའི་མཉམ་དུ་རྒྱུ་མཚན་དགུ་པ་བགྲངས་ཅིང་འདི་བྱས་དུས་ཡང་ན་རླུང་སྟོན་གྱི་རེད། རླུང་ཤུགས་ཞེ་དྲག་ཞེ་དྲག་རྩེ་བྱེད་ས་མེད་དེ་ཡིན་བཟོ་འདྲ་ཅིག་ཡོད་རེད། ད་ཁ་ཤས་ཁ་ཤས་ད་ཚང་མ་ད་དེ་འདྲ་ཡིན་ན་མིན་ན་ཚང་མ་ང་ཐུགས་དགྱེས་ཐུབ་ཡོད་མ་རེད། གང་ལྟར་ཁ་ཤས་ནི་ད་ག་རང་ཡོད་རེད། རླུང་ཚ་པོ་དེ་འདྲ་ལངས་སང་དེ་བྱས་ཡོང་གི་རེད། གདོང་པ་དམར་པོ་བཟོས་བྱས་ནས་པས་ཟ་མ་ཡོང་སང་སང་བྱས་ཡོང་གི་རེད། དེ་རེད། དེ་འདྲ་ཡིན་ཙང་ཁོ་རང་ཚོ་གི་འབོད་ཚིག་སྒྲོག་དེ་དེ་རྗེས་གྲས་དེ་རྒྱ་ནག་གཞུང་ལ་ཉེས་པ་འཁུར་དེ་དེ་ཆགས་བསྡད་ཀྱི་འདུག་གཉིས་ནས་སོ་སོ་བོད་མི་ཅིག་ཡིན་པའི་ངོས་ནས་བོད་པའི་འགན་ཅིག་འཁུར་དགོས་རེད་བ། དུས་རྒྱུན་བསྟེན་གསོལ་གྱི་ཐོག་ནས་དགག་པ་རྒྱག་རེས་བྱས་པ་ཡིན་ན་རེད། ཆ་ཤས་གཅིག་རེད། ད་བོད་མི་གཅིག་ཡིན་པའི་འགན་འཁྱེར་དགོས་རེད། བོད་ཀྱི་ཤ་ཁྲག་རུས་གསུམ་ཡོད་རེད། དེ་འགན་འཁྱེར་དགོས་རེད། བོད་མི་གཅིག་ཡིན་པ་དེ་རང་བཞིན་ལྷན་སྐྱེས་ཁོ་རང་ཚོ་ཐོག་མ་སྐྱེས་དུས་ནས་བོད་པ་ཆགས་བསྡད་ཡོད་རེད། བོད་པ་ཡིན་པའི་འགན་ཅིག་འཁྱེར་དགོས་རེད། བོད་པ་ཡིན་པའི་འགན་ཅིག་མི་གཅིག་ཡིན་པའི་ཆ་ནས་མི་འགན་འཁྱེར་དགོས་རེད། སེམས་ལྡན་ཅིག་ཡིན་པའི་ཆ་ནས་སེམས་ལྡན་གཅིག་འགན་འཁྱེར་དགོས་རེད། དེ་འཁྱེར་གྱི་མི་འདུག་བོད་པ་གཅིག་ཡིན་པའི་ཆ་ནས་བོད་བསྟན་སྲིད་དང་བོད་སྤྱི་ཡི་དེ་ཚོ་རྩ་ནས་སྣང་མེད་བཏང་གི་འདུག་གནོད་ན་གནོད་ག་རེ་བྱེད་བྱེད་ཟེར་འདི་བྱེད་ཀྱི་འདུག་དེ་ཡིན་ཙང་ཧ་ཅང་གི་ཐབས་སྡུག་པོ་ཅིག་དང་ལོ་རྒྱུས་ཀྱི་ཐོག་ནས་ནང་བཞིན་བཤད་བསྡད་དེ་རེད། གང་ལྟར་ཅིག་ནང་ཐིག་ཅིག་ཆགས་བསྡད་ཡོད་རེད། དེ་གཅིག་རེད། ད་ཡང་ཕྱོགས་གཞན་དག་ཅིག་ནས་ཨ་ནི་དགོངས་པ་བཞེས་ཟེར་ལབ་པ་ཡིན་ན་རེད། དེ་ག་རེ་མཐོང་གི་འདུག་ཟེར་ལབ་པ་ཡིན་ན་དུས་རྒྱུན་བསྟེན་མཁན་ཚོ་གིས་ད་ལྟ་ཅིག་ག་ཟེར་དགོས་རེད། སྐད་ཆ་མང་པོ་བཤད་བསྡད་ཡ་དང་ཨ་ནི་དྲ་རྒྱ་བེད་སྤྱོད་བཏང་བྱས་སྐད་ཆ་མང་པོ་བཤད་བསྡད་དེ། དང་ད་ནང་བཞིན་ངུ་ངུ་བྱས་ཏེ་དེ་རྗེས་དེ་དེ་གས་མ་རེད། སྟོབས་ཆེ་རུ་ཕྱིན་བྱས་ནས་བྱས་པ་གས་མཐོང་གི་མེད། ད་ནང་བཞིན་ག་ཟེར་དགོས་རེད། ཡར་རྒྱས་ཕྱིན་ཟེར་ལབ་དགོས་རེད། གོང་ནས་གོང་དུ་འཕེལ་བྱས་ནས་དེ་འདྲ་ཆགས་པ་གས་ངོས་འཛིན་བྱེད་ཀྱི་མེད། ང་རང་ངོས་ནས་དང་པོ་ནས་ཅིག་དུས་རྒྱུན་བསྟེན་མཁན་ཤུགས་དྲག་པོ་བྱེད་བསྡད་མཁན་ཅིག་ཚུགས་ཀ་ཅིག་ཡོད་པ་རེད། ཁོ་རང་ཚོ་2008ཀྱི་ཁ་ཐུག་ལ་གདན་ས་ནང་ལོགས་ལ་གདན་ས་གསུམ་གྱི་ངོས་ནས་ལངས་ཕྱོགས་མཁྲེགས་པོ་དེ་འདྲ་ཅིག་འཛིན་པའི་ཁ་ཐུག་ལ་ཨ་ནི་བོད་མི་སྤྱི་ཡི་ལངས་ཕྱོགས་དེ་འདྲ་ཅིག་འཛིན་ཡོང་དུས་སྒང་ལ་ཨ་ནི་སྐབས་དེ་ལ་ཅིག་བག་ལ་ཞ་བའི་བཟོ་འདྲ་ཅིག་མདུན་ལ་མར་ཐོན་མ་ཤེས་བཟོ་འདྲ་ཆགས་པ་རེད། ད་མདུན་ལ་ཐོན་མ་ཤེས་ཆགས་དེ་དེ་རྗེས་དྲན་ཏེ་ཨ་ནི་ད་ལྟ་གཞི་ནས་ཨ་ནི་ད་གལ་ཡོད་ས་མ་རེད། མདུན་ལ་མར་ཐོན་ན་གལ་མི་འདུག་བསམ། ཕྱི་རྒྱལ་ལུང་པ་དུ་བ་ལ་ག་རེ་བྱས་ན་རང་དབང་རེད་ཤག་བསམ། དེ་འདྲའི་བསམ་བློ་འཁོར་ཅིག་མདུན་ལ་མར་ཐོན་ཅིང་དེ་བྱས་ཡོང་དེ་ཅི་རེད་མ་གཏོགས་ཅིག་གྲྭ་རྒྱས་རུ་ཕྱིན་པ་དང་མང་རུ་ཕྱིན་པ་དང་དེ་ང་རང་ངོས་ནས་གལ་མཐོང་གི་མི་འདུག་དེ་ཡིན་ཙང་ཁོ་རང་ཚོ་གི་དྲིལ་བསྒྲགས་ག་རེ་བྱས་མིན་ལ་མ་ལྟོས་པའི་དངོས་ཡོད་གནས་ཚུལ་རང་ལ་དུས་རྒྱུན་བསྟེན་མཁན་ག་འདྲ་ཅིག་འདུག་བསམ་བློ་ག་འདྲ་བཏང་གི་འདུག་ལས་ཀ་ག་རེ་བྱེད་ཀྱི་འདུག་ཁོ་རང་ཚོ་གང་བྱས་པ་དེ་ང་ཚོ་བཤད་ཆོག་གི་རེད། ཁོ་རང་ཚོ་མ་བྱས་པ་ཅིག་ང་ཚོ་བཤད་དགོས་ཡ་ཡོད་མ་རེད། གང་བྱས་པ་དེ་ང་ཚོ་བཤད་ཆོག་གི་རེད་བསམ་གྱི་འདུག་ལགས་སོ། ཐུགས་རྗེ་གནང་རིན་པོ་ཆེ་ལགས། མཚམས་འདི་ནས་ད་ང་ཚོའི་གི་ད་རིང་བགྲོ་གླེང་ཞུ་ཡས་ཀྱི་ལས་རིམ་འདི་ད་ག་མཇུག་སྒྲིལ་གྱི་ཡིན། གོང་གི་ང་ཚོའི་གི་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་དོལ་རྒྱལ་བསྟེན་གསོལ་གྱི་དཀའ་རྙོག་དང་འབྲེལ་བའི་སྐོར་ལ་ཡིན། བགྲོ་གླེང་གི་ལས་རིམ་འདིའི་ནང་ལོགས་ལ་ཡང་མཉམ་ཞུགས་གནང་མཁན་དགའ་ལྡན་ཕོ་བྲང་གི་སྐུ་བཅར་བ་སེར་སྨད་དགེ་བཤེས་ལྷ་རམས་པ་ཡང་སྟེང་རིན་པོ་ཆེ་ལགས་ཡིན། རིན་པོ་ཆེ་ང་ཚོའི་གི་ལས་རིམ་ནང་ཕེབས་པ་འདི་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས།